རྒྱལ་བ་རིན་པོ་ཆེ་ལོ་87སླེབས་བསྡད་ཡོད་རེད། རེད་དེ། ད་ངའི་གདོང་འདི་ད་པོར་ཏོ་ཞེ་པོ་བཟོ་མི་འདུག་ག། བྱས་ཙང་རྒྱལ་བ་རིན་པོ་ཆེ་ད་དུང་ལོ་15 20དེ་འདྲ་ཞིག་ཏན་ཏན་བསྡད་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། བློ་བདེ་པོ་བྱེད་ཨ། ཨ་ནི་བོད་ཀྱི་དཀའ་ངལ་འདི་རིམ་པས་ད་ཕལ་ཆེར་སེལ་ཐུབ་ཀྱི་རེད། བློ་བདེ་པོ་བྱེད་སྡོད་ཨ། ཨ་ནི་གཙོ་བོ་ཁྱེད་རང་ཚོ་ས་ཆ་ག་པར་བསྡད་ཡོད་པ་ཡིན་ནའི་གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡིན་ན། ད་དེ་ང་རང་ཚོའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་པའི་གོང་ནས་གོང་དུ་འཕེལ་འགྲོ་ཡ་ཅིག་ཆགས་ཡོང་གི་རེད། ཇི་ཙམ་གྱིས་ང་ཚོའི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འཕེལ་བ་དེའི་ཚོད་ཀྱིས་བོད་ཀྱི་བདེན་མཐའ་གསལ་ཡ་ལ་ཕན་ཐོགས་ཞེ་དྲག་ཡོང་བ་ཟེར་ནས་ཁྱེད་རང་ཚོས་དད་པ་བྱེད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ང་ལ་ཡ་དགའ་པོ་བྱས་བརྩེ་པོ་ཡོད་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཤོག་ཨ། ཤེས་སོང་ཨ། ཨུ་ཚུགས་རྒྱབ་བྱས།